སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་སྔོན་རྩིས་ཀྱི་གྲོས་ཚོགས་ཤིག་ཆགས་ཀྱི་ཡོད་སྟབས། དེ་རིང་གྲོས་ཚོགས་ཀྱི་ཉིན་དང་པོར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་སྐབས་15པའི་བཀའ་ཤག་གི་སྔོན་རྩིས་མཐའ་མ་དེ་འཆར་འབུལ་གནང་བའི་ནང་། རྩིས་ལོ་2021-22ལོའི་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་ནས། འགྲོ་གྲོན་ཚོད་དཔག་ཧིན་སྒོར་ས་ཡ་2699དང་འབུམ་མེད་ཆིག་ཁྲི་འཆར་འབུལ་ཞུས་གནང་སོང་བ་དང་། དེ་ནི་སྔ་ལོའི་སྔོན་རྩིས་ལས་ས་ཡ་15དང་བདུན་འབུམ་བརྒྱད་ཁྲི་ཉུང་བ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021-22ལོའི་ལས་ཁུངས་མ་ལག་དང་བཅས་པའི་འགྲོ་གྲོན་ཚོད་དཔག་ཕྱོགས་བསྡོམས་རྒྱབ་གཉེར་སྒོར་ས་ཡ་2699དང་འབུམ་མེད་ཆིག་ཁྲི་བྱས་པ་ནས། དཔལ་འབྱོར་བཀའ་བློན་མཆོག་གིས་དེ་རིང་གི་གྲོས་ཚོགས་སུ་འཆར་འབུལ་ཞུས་པའི་སྔོན་རྩིས་ཀྱི་གསུང་བཤད་འདིའི་ནང་འདས་པའི་ལོ་ལྔའི་ནང་གི་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་དང་གཏན་འཇགས་མ་དངུལ། སྔོན་རྩིས་མ་དངུལ་བཅས་དང་། ཕྱི་ལོ་2019-20ལོའི་ཟུར་བཀོལ་མ་དངུལ་བཅས་པའི་གནས་སྟངས་རྣམས་རིམ་པས་ཞིབ་ཕྲ་ངོ་སྤྲོད་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཇེ་བཟང་ཕྱིན་ཡོད་པ་དང་། ད་དུང་མུ་མཐུད་འབད་བརྩོན་གནང་མུས་ཡིན་སྐོར་གསུངས་སོང་ལ། ད་རེས་ཀྱི་སྔོན་རྩིས་འདི་བཞིན་བཀའ་ཤག་འདིའི་སྔོན་རྩིས་འབུལ་ཐེངས་མཐའ་མ་དེ་ཡིན་པར་སོང་། མ་འོངས་པར་སྐབས་16པའི་བཀའ་ཤག་གིས་ལས་གཞིའི་ཆེད་ཧིན་སྒོར་ས་ཡ་50ཐམ་པ་ཟུར་བཅད་བཞག་ཡོད་ཞུ་རྒྱུ་ཡིན། གཞི་རྩའི་ད་རང་སྔ་དྲོ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་འཛུགས་དང་འབྲེལ། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ཚོགས་འདུ་དབུ་འབྱེད་དང་འབྲེལ་བའི་གསུང་བཤད་གནང་སྐབས། ད་ལན་གྱི་གྲོས་ཚོགས་དེ་བཞིན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་དུས་ཚོད་སྟབས་འཁེལ་བའི་དུས་ཤིག་ལ་སྐོང་ཚོགས་གནང་བཞིན་ཡོད་སྟབས། གྲོས་ཚོགས་འཐུས་མི་རྣམས་ལ་གྲོས་ཚོགས་ནང་བཀའ་མོལ་གནང་སྐབས་དགོངས་པ་ཆེ་བཞེས་དགོས་སྐོར་གསུངས་གསལ། སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འགྲོ་བཞིན་པའི་གནས་བབ་འདི་འདྲའི་ཆགས་བསྡད་ཡོད་རེད། དེ་སྔའི་གནས་བབ་དང་བསྟུན་པ་ཡིན་ན་ད་རིང་གི་སྔོན་འགྲོའི་འོས་ཤོག་འདི་བཀྲ་མ་ཤིས་པ་མ་བྱུང་བའི་ཐོག་ནས་ད་ཁྲ་ལ་ཕྲན་ཚེགས་བྱུང་ཡོད་རྒྱུ་རེད་མ་གཏོགས་པའི་གཞན་ཅིག་ང་ཚོ་ལ་མི་དགོས་པ་འདི་བྱུང་མ་སོང་བསམ་ཡས་ཀྱི་ཚོར་སྣང་བྱུང་། དེ་འདྲ་ཡིན་ཙང་ད་ད་ལྟ་དངོས་གཞི་འདི་སླེབས་ལ་ཉེ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་གྲོས་ཚོགས་སྡིངས་ཆ་འདིའི་བརྒྱུད་ནས་ཡང་སྤྱི་ཚོགས་ནང་ལ་ཅིག་ལབ་རྒྱུ་གླེང་རྒྱུ་དེ་འདྲ་མེད་པ་ཅིག་བཟོ་དགོས་འདི་ང་རང་ཚང་མ་ལ་འགན་ཡོད་རེད། ཨ་ནི་གྲོས་ཚོགས་ལས་རིམ་འདི་བཀྲ་ཤིས་པའི་ངང་ནས་མཇུག་སྒྲིལ་ཡ་ཅིག་ཡོང་ཡ་འདི་ཚང་མ་ལོག་གི་མཐུན་འགྱུར་གནང་རོགས་གནང་ཞུ་ཡ་ཡིན། ད་རང་སྔ་དྲོ་གཞན་ཡང་བོད་མི་མང་སྤྱི་འཐུས་རྣམ་པས་བོད་དོན་ཆེད་སྐུ་ལུས་མེར་སྲེག་གནང་ནས་སྐུ་ཚེ་མ་ཟིན་པ་དང་། སྤྱི་ཟུར་གྱིས་གཙོས་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་གྱི་རྒྱལ་སྤྱིའི་གནད་ཡོད་མི་སྣ་བཅས་ཁྱོན་མྱ་ངན་གྲོས་ཆོད་ཀྱི་གྲོས་འཆར་16བསྣམས་ཕེབས་སོང་བ་མ་ཟད། བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་ཐད་གྲོས་ཆོད་གྲོས་འཆར་ཐད་མུ་མཐུད་བགྲོ་གླེང་གནང་མུས་རེད། གཞི་རྩའི་ད་ལན་གྱི་གྲོས་ཚོགས་དེར་ཏོག་དབྱིབས་གནས་སྟངས་དང་འབྲེལ་ས་གནས་ཀྱི་སྒྲིག་ཁྲིམས་ལ་གཞིགས་ནས་ཨོ་སི་ཁྲུ་ལི་ཡར་གནས་བཞུགས་བོད་མི་མང་སྤྱི་འཐུས་གཉིས་ནས་གྲོས་ཚོགས་ཀྱི་ལས་རིམ་ནང་ལྷན་ཞུགས་གནང་ཐུབ་ཀྱི་མེད་པ་དང་། གཞན་འདེམས་ཐོན་སྤྱི་འཐུས་ཤིག་དང་མདོ་སྟོད་ཀྱི་སྤྱི་འཐུས་གཅིག་བཅས་གྲོས་ཚོགས་སུ་བཅར་ཐུབ་མེད་དུས། གྲོས་ཚོགས་འཐུས་མི་41ནས་ལྷན་ཞུགས་གནང་བཞིན་འདུག་ལ། གྲོས་ཚོགས་ཀྱི་བཞུགས་གྲལ་དང་གྲོས་ཚོགས་སུ་ཕེབས་སྐབས་བཅས་པར་ས་གནས་ཀྱི་ཏོག་དབྱིབས་སྔོན་འགོག་གི་ལམ་སྟོན་དང་ཁྲིམས་སྒྲིག་བཅས་པར་བརྩི་སྲུང་ཞུས་པའི་ཐོག་གོ་སྒྲིག་གནང་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།